我有这个资本啊，我有这个资本。 ང་རང་ཉལ་བྱས་བསྡད་དུས་ཙམ་པ་ཡང་ང་སྔོན་མ་དངུལ་ང་རང་བསགས་པ་རེད་བ། དེ་དུས་ཉལ་བྱས་ངས་ལས་སྐོར་མ་བྱས་པར་ལོ་གཅིག་ཙམ་བསྡད་མྱོང་ཡོད། ཁོང་ཚོ་ཁང་པ་མ་ཕྱིན་པ་བྱས་པའི་ཉལ་ཁྲི་ཁོ་རའི་ནང་ནས་ཡར་ལངས་སྙིང་ཁོ་འདོད་མི་འདུག་གཞུག་གུ་བྱེད་དུས་ཙམ་པ་འདི་རེད་འདུག་ག་抑郁症ཟེར་དེ་སླེབས་འདུག་ག་ང་ཡ། ཉལ་ཁྲི་ཁོ་རའི་ཁ་ནས་ཉལ་བྱས་དེ་ཅག་དཀོན་མཆོག་ཞོགས་ཀས་外卖། ཉིན་གུང་外卖། དགོང་དག་外卖ཟས། འོ་འདུག་སྟེ་གཙང་སྦྲ་མ་བྱས་བྱས་ཡོན་ཚོད་པའི་ཁང་པ་སྐོར་ཆ་ཚང་སྐོར་འདུག་སེ་པའི་外卖གིས་ཁེངས་བསྡད་ཤག་དཀོན་མཆོག་སྐྱག་ཤི་སྐྱག་རྫུན་སྐོར་མི་འདུག་ང་ཉི་མ་སྟོད་ལུང་ཡ་བསྡད་དུས་ཙམ་པ། འདི་ནས་ཡང་ཉི་མ་གཅིག་ཙམ་ཞིག་པའི་དེ་ད་心情好一点的时候啊，外卖盒子དེ་གས་མར་ཕྱི་ལོགས་དུ་བ་བཏོན། འོ་དེ་འདྲ་ར་བྱས་བྱས་འགུལ་སྐྱོད་སྐོར་རྒྱབ་སྙིང་མ་བྲོ་བ་ལོ་གཅིག་ཙམ་ཞིག་ཉལ་བསྡད། སྐྱག་རྫུན་སྐོར་མིན་ཡ། 但是ང་ཡང་ཉལ་བ་ཡ་ནང་ནས་དངུལ་ལེན་དུ་བ་བུ་ལོན་ཡ་བྱས་མི་ད། 但是དེ་དུས་ཙམ་པ་ང་རང་སང་སྐྱོག་དངུལ་ང་རས་གཏོར་བྱས་བསྡད་པ་རེད་བ། སྐད་时间太短了，不舒服怎么办ཟེར། 枸杞原浆ཉོས་ཟེར་ན་ཉོ་ཐུབ་མ་རེད། ཨ་ནི་ག་ཅོར་ད། 昨晚喝多了，今天难受得很ཟེར། 光听你说能学到很多东西ཟེར། 我这不算完全躺平ཟེར། ད་སོ་སོས་ལྟོས་དང་། ང་ཧ་གོ་མེད། སློབ་གསོ་རྒྱག་ག་མེད་མི་ལ། 跟你有吧要吗ཟེར། 滚姐，当时养了养狗了吗ཟེར། 没有。当时ང་རང་གཅིག་བཅུ་གོ་འོ་ད་ཉལ་ཁྲི་ཁོ་རང་ནས་ད་ཡར་ལངས་སོ་ར་བཀྲུས་གདོང་ར་བཀྲུ་གི་ཡོད། 这就是我一天的运动量， སོ་བཀྲུས། 就是，我是你的邻居。 枸杞有啥效果ཟེར། 枸杞ད་ངས་ཆོག་ཏུ་ལབ་གི་ཡོད་སྐད། འོ་ཙི་ས་བི་བ། 谢谢阿佳ཟེར། 当时宅家胖吗？当时没胖。ཁ་ལག་སྐོར་ཏུ་དུས་གསུམ་ཡག་ཆེ་རེད་གོ་མ་རེད། 反而瘦了。དཀོན་མཆོག་དེ་དུས་ཙམ་པ། ཁ་ལག་སྐོར་འཛོམས་བཅུག་འདུག་ཁ་ལག་ཟ་ཡ་心情ཡོད་མ་རེད་ད། ཉལ་ཁྲིའི་ཁ་ནས་དཀོན་མཆོག་ཉལ་ཁྲིའི་ཁ་ནས་མར་ཉལ་བྱས་བསྡད་ཡར་ལངས་ཡ་ཤུགས་མི་འདུག་ད་ཁྱེད་རང་ཚོ་བསམ་གཏོང་ད། དེ་དུས་ཙམ་པ་ང་བློ་ཕོག་ནས་སོ་སོས་སོ་སོ་ཡ་放纵ག་ཚད་བྱས་མ་རེད་དཀོན་མཆོག་ཨ་ནི་དེ་དུས་ཙམ་པ་བས་ཉལ་ཁྲི་ཁ་ལག་ད་ཉལ་ཁྲི་ཁ་མར་ཉལ་བྱས་ཟ་སྙིང་བྲོ་གི། པའི་ཉལ་བྱས་བསྡད་དེ་དཀོན་མཆོག་སྐྱག་རྫུན་མི་འདུག 就是这种。ཁ་ལག་ད་ཡར་ཙོག་ཙོག་བྱས་ཟ་སྙིང་བསྡད་མི་འདུག་ཨ། 外卖ད་དགོང་དག་ནས་ཡར་ལེན་ག་འགྲོ་སྙིང་མ་བསྡད་བྱས། འོ་དེ་འདྲས་བྱེད་ཀྱི། 所以没关系，你一时的迷茫不代表你的一辈子。 སོ་སོའི་མི་ཚེ་གཅིག་འདུག་བསྡད་རེད་བསམ། 不要想一辈子是这个样子的。听我的， སང་ཉིན་ནས་ཡར་ལངས་བྱས་དུ་བ་འགུལ་སྐྱོད་ལས་ལས་རྒྱབ། 知道吗？后面怎么起来的？ དངུལ་མེད་ཙང་本身ཐབས་ཤེས་དགོས་རེད་མ། དངུལ་རྫོགས་ན་འགུལ་སྐྱོད་མི་རྒྱབ་རང་རྒྱབ་མ་རེད། 哦，你本人好看ཟེར། 真的吗？为什么不养？难道不需要吗？ ང་ད་དེང་སང་ཁྱི་གསོ་སྙིང་བྲོ་གི། 因为我现在热爱生活啊。 ང་ད་ལྟ་ཁྱི་ར་ཅིག་གསོས། ང་ར་ཕྱི་ལོགས་དུ་བ་ཁྲིད་བྱས་ཁོ་དུ་བ་ག་ས་སྐོར་ཁྲིད་བྱས་འགྲོ་སྙིང་འདོད། 因为单身རེད་བ། མི་གཅིག་གཅིག་པོ་ཡིན་དུས་ཙམ་པ་ཁྱི་ར་ཅིག་ཡོད་ན་安慰བྱེད་ཐུབ་མོ་ངས་བསམ་གི། 上次你一直睡觉，晚上打一个，中午打，卡啥就我打过。今晚美颜开的可以有买个，什么原因呢？当时得了抑郁症嘛，是有一些些的下，抑郁症一些些有。当时那时候基本也没啥好的，当时出什么事就没什么事情，完全就是没动力， སོ་སོས་སོ་སོ想放弃，也没什么出什么大事啊。གནས་ཚུལ་ཤུགས་ཆེན་པོ་འདི་དོན་གལ་ཆེ་ཡོད་མ་རེད་ད། 就是想放弃自己，不知道为什么。དངོས་གནས་ཁོ་ར་当时是这种心态。སྐྱག་པ་ག་རེ་བྱེད་ནའི་བྱེད་བསམ་པས། གང་འདི་བྱེད་ནའི་བྱེད། ང་དང་ནི་འབྲེལ་བ་མེད་བསམ་བྱས་འོ་འདི་སྐོར་བསམ་པས། 但现在不一样，现在我想给我的家人好生活，给自己提升生活的质量。我每天都在想怎么赚钱，怎么赚钱，怎么赚钱。འོ་འདི་བསམ་པས། 美女抑郁症有什么症状？当时我是直接懒得动的那种， ཉལ་ཁྲི་ཁ་ཉལ་བྱས་བསྡད། 但我这个抑郁ད་མི་གང་ག་སླེབས་ཚེ་ཡོད་རེད་བསམ་པས། དེང་སང་སྤྱི་ཚོགས་སྒང་མི་ཚང་མ་ལ་ཡིད་ཡུལ་ལས་ལས་ཡོད་རེད་ཟེར་གི། དཀོན་མཆོག་ཟེར་གི། ད་ཡི་གང་ལོ་ཡ་ལས་ཆེན་པོ་རེད་པ། ཉལ་ཏེ་དུང་དོ་ལས་དྲག་གས་དྲག་གི་རེད་ཤག་ཉལ་ཁྲི་ཁ་ཉལ་བྱས་འགུལ་སྐྱོད་རྒྱབ་སྙིང་མ་བྲོ་བྱས། མི་དང་སྐད་ཆ་བཤད་སྙིང་མ་བྱེད་བྱས། ཕྱི་ལོགས་དུ་བ་མ་དོན་འགྲོ་དོན་འདས་ཅིག་ཕ་གིས་གཅིག་ང་གཅིག་གཟིགས་མེད་འགྲོ་བསམ་ཡ་ཞིག་མེད་པས། དེ་གིས་ང་གཅིག་གཟིགས་མེད་འགྲོ། ད་ཕི་ག་ངའི་གདོང་བལྟས་དེ་གི་ག་ར་བྱུང་ན་ང་ར་ངས་ག་རེ་བྱས་ཡོད་ན་བསམ་གི་འོ་འདི་སྐོར་བྱེད་ཀྱི། མི་སྐད་ཆ་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་དུས་ལས་སོ་སོའི་སེམས་ནང་དོགས་པ་ཟ་གི་ཁོང་ཚོ་འོ་འདྲ་བྱེད། ཁོ་གཉིས་གཅིག་གཟིགས་དངོས་གནས་ང་ཡ་གཅིག་གཟིགས་མེད་འགྲོ་བསམ་གི་当时འོ་འདྲ་བྱེད་ཀྱི། 应该是失恋了ཟེར། 不是失恋了。当时失恋ད་ཡོད་མ་རེད། 当时你俩分手的原因吧。不是ཅེས་དེ་དུས་ཙམ་པ་分手ད་བྱེད་རྒྱུ་རེད། རྐུབ་ལ་ཨ་ཅག་ཉོབ་རེད། 出来喝点酒ཨེ་ད་བཏུང་གི་མེད་ད་སྐུ་མཁྱེན་གོ་ཆང་རག་བཏུང་ག་སྐད་ཆ་མ་རྒྱབ་རོགས་བྱེད། འོ་ཡ་ཅིག་དངུལ་ས་ཡ་ར་འདྲ་འདུག་ན་ཨ་ནི་ཤོག་ཨ་ལབ་ཨ། དེ་ཡ་དངུལ་ས་ཡ་ཅི་ཧུའེ་འདུག་ཨ་ནི་ཤོག་ཨ་ཟེར་འོ་འདུག་སེ་ལབ་ཨ། ད་པི་ཇུ་བཏུང་ག་ཤོག་པི་ཇུ་བཏུང་ག་ཤོག་སྐྱག་པ་ར་ཤོག་བས་ད། པི་ཇུ་བཏུང་ག་ཤོག་པི་ཇུ་བཏུང་ག་ཁྱེད་མེན་རྒྱུ་ར་རྒྱབ་ཉིན་དེ་འདུག་ཁྱེད་མེན་ཧྥེ་རྒྱོ་ར་ཆིམ་ཤུ་ག་ཅི་ཉན་པ་ད། 是抑郁症的表现ཟེར། 后面ང་ར་རོགས་པ་ཡག་འོང་དེ་ར་སྐད་ཆ་དྲང་པོ་ཡིན། ཁྱེད་དངུལ་ས་ཡ་དུས་ཚོད་འདི་ན་出来我给你我给钱ད་ཀྱེ་སྐུ་མཁྱེན་སྐུ་མཁྱེན་མོ་དགོས་ཡ་མི་འདུག་ངོ་ཙི་དངུལ་འདི་ས་ཉེ་ཡིན་ག་ས་སྐོར་འགྲོ་འགྲོ་ཤ་ང་རའི་རྩོད་པ་དེ་བྱས་ཤོག་ད་ཤོག་ངའི་ཆོག་ཏུ་དེ་ལས་འདི་དྲུང་མེད། དངུལ་ལུགས་དང་མཐུན་པའི་དངུལ་དེ་བསགས་པ་ཟ་དུས་ཞིམ་ཞུའི་ཁ་ལ་མར་འགྲོ་བསྡད་པ་བྱས་འོང་བཏང་དུས་ཙམ་པ་ལས་སྐྱག་པ་བཏང་ནས་ལས་ང་རས་སང་མགྱོགས་དེ་བཏང་བ་ཡིན་བསམ་བྱས་སྐྱག་འཇག་འཇག་འཇག་སེ་ཡག་པོ་ཞིག་ཕབ་གི་མ་སྐྱག་པ་ཞིག་ད་དཔེ་མི་ས་འདི་རྐང་གཅིག་བྱིང་འདུག་ཧ་གོ་སོང་ཨེ། རྟག་པར་རེ་ཞིག་འོ་དེ་འདྲའི་བསམ་བློ་རྐྱང་བཏང་བྱས་དངུལ་དཔེ་དེ་ག་སྐོ་ནས་གང་ག་ལོག་བསགས་ཀྱི་དེ་ནི་སྐྱག་པའི་རྐུབ་ནང་ནས་ཐོན་གི་མ་རེད། 我俩的感觉是差不多ཟེར་ད་གལ་ཡོད་མ་རེད། ར་ཨ། 真的吗ཟེར་ནས། ཡ་དངོས་གནས། དངུལ་ས་དེ་འོ་འདུག་མ་སོ་སོའི་ལག་པ་ཡ་བསྟན་བྱས་བསགས་པ་རེད། 真的。ཨ་ནི་吃的话也香一点嘛是吧？སྐྱག་པ་ར་བཏང་ནས་དེ་ང་རས་སང་མགྱོགས་ཡིན་བསམ། ཧ་ཧ་ཧ་ཟེར། 感谢关注啊，感谢你们的关注。我有一点点有ཟེར། ནང་ལ་འཛུལ་མ་བསྡད་དེ་ཕྱི་ལོགས་དུ་བ་མར་ཐོན་ཐོན་བྱས་འོང་། ང་ཚོའི་དེ་ཡ་རོགས་པ་བྱེད་བར་ཁོ་འདི་ང་ཚོ་རྒྱལ་མི་ཞིག་ནང་ཁོ་ལམ་ཁོ་抑郁症ཟེར་ན་གི་སུ་བཏང་ཤི། དེ་དུས་ང་ལས་ཀ་འགྲོ་གོ་ར། ཁོ་ལས་ཀའི་མ་བྱས་བྱས་ད་ཁོར་ཁོར་མི་ཉིན་ལྟར་སེམས་མ་སྐྱིད་རྒྱབ་ཅིག་བྱས་བསྡད་གོ། ང་ཚོའི་འདི་གི་ག་རེ། ང་ཚོའི་དུང་ཧྲི་ཁོ་རྒྱལ་མི་བྱེད་བ་རེད། ཁོས་ཁོ་ཁྲིད་བྱས་དེ་གར་ས་KTVནང་ཁྲིད་བྱས། KTVནང་ཁྲིད་བྱས་ཁོ་རྒྱ་མི་ཞིག་གདན་ཁ་བྱས་ཁོ་ཁོ་ཡོན་ཚོད་ར་སི་བྱས་བེད་དེ་རྒྱ་མི་དང་ཐམས་ཅད་བེད་ག་ལ་གཞས་དང་བེད་དེ་འདུག་སེ་ཅིང་པོ་སྐོར་གཡོག་བྱས་གཞས་སྐོར་སྐྱ་བོ་བཏང་བྱས་བསྡད་ག་བྱས་ཤག 抑郁症དང་བེད་དྲག་ཤག་ས། 抑郁症གཙོ་བོ་སླེབས་ཡ་རྒྱུ་མཚན་ག་རེ་ཟེར་སོང་ཁྱེད་རང་དངུལ་མེད་ས་ཆུ་ད། ང་འདི་ཡིན་ན་ཡང་真的焦虑བྱེད་ཡ་གཙོ་ར་དེ་དངུལ་མེད་ས་焦虑བྱེད། 所以多想一些办法挣一点钱，钱能解决99%的问题，真的。好的，谢谢阿佳ཟེར། 至于一模一样嘛，你赚钱，你省省ག་ས་ཅོར་ད་ཁོ། ཁྱེད་རང་སྐད་ཆ་སྐོར་ག་སུ་ན་ཧ་གོ་འདུག་ཀྱེ། 当导游吧ཟེར། 导游བྱེད་པ་ལས་导游证ཟེར་འདི་མེད་པ། 吃的香，拉的香ཟེར། 必须的必哦。我喜欢去跳舞ཟེར། ཨ་ནི་རྒྱུ་དང་ད་རེས་འདི་ནས་མ་ཅི་བྱས་ན་མེད་མོ་བ། ཡང་ཁྱེད་ཚ་འདི་གནས་ཚུལ་ཆོབ་ཚར་འདི་ལྷ་རུ་འདུག་བ་ནས། གར་ས་不想说话，接电话也是感觉很生气ཟེར། 不想长时间说话对吧ཟེར། ད་ད་འདི་འདི་མེད་ད་ད་འདི་སྐད་བཤད་པ་བེད་དེ་ག་ལ། མ་ཤེས་བསམ་ས་ར་ཞིག་འདུག་འཛོམས་ཀྱི་གུ་དུས་ཙམ་པ་བེད་དེ་སོ་སོ་སྐྱིད་མེད་དུས་མི་ལ་གསར་ར་ཆགས་འགྲོ། སྔོན་མ་མི་གིས་དངོས་གནས་ཚུར་སྐད་བཤད་ནས་ང་基本上ལན་ཟེར་གྱི་མེད། 特别是男孩子， སྤུ་གུ་བྲོ་བ་མེད་མཁན་དེ་གིས་在干嘛ཟེར་འདི་ལབ་ར་ཡ་ཟེར་ར་གཅིག་མེད། དེང་སང་ཁོ་ཚོ་སོ་སོ་དུ་བ་ཉོ་པས་སུ་འདྲ་བྱས་འུ་ལེའོ་ཚབ་ར་བྱུང་སོང་ལམ་སང་手机དེ་ཡར་བཏོན་བྱས་ཏེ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 ་在干嘛ཕར་ཉེ་བར་འགྲོ་ཡོང་། 对对，实话ཟེར་སི་པང་ཟེར། 没毛刺ཟེར། 科目一考了三次没过ཟེར། ག་རོ་རེ་ཁྱེར་མེད་ཚེ་གཅིག་ན་科目一བཏང་ཡ་机会ཆོག་ཏོ་རོ་ནི། ཁྱེར་科目一གཅིག་དོན་དག་འདི་འདྲས་ཅིག་གི་དེ་ནི་སྐད་ཞུ་གོ་ཡ་ཨ་ནི་ཡོད་མ་རེད་སྐད། པ་ལི་ཏ་ཡ་སྐོར་ནོ་ཤ་ཁྱེར་ར། 你出门有去过吗ཟེར་ན་ག་སོ་རེ། 抑郁症的原因是没自信对吧ཟེར། ད་ཏང་འདི་འོ་འདི་ར་སང་པི། 当时真的འདི་ཕྱི་ལོགས་དུ་བ་ཐོན་འགྲོ་དུས་ཙམ་པ་མི་གིས་གཅིག་གཟིགས་མེད་འགྲོ་བསམ་ས་ར་འདུག་དུས་ཙམ་པ་ནི། ཏུ་ན་ན་ཏུ་ཨ་ན་ན་མ་ཝང་ས་ཡོ་ཡོང་། 角度在吗ཟེར། 角度ཆུ་རེ་ན་བེ་ཤ་ཡོང་། 加你了你都没通过ཟེར། ཨ་ལེ་ཡོ་ཡོ་ཨོ་ཙོ་ཙོ། 妹他说什么ཟེར་ན། སྐད་བཤད་ཡོད་ཀྱེ། 这个东西什么时候买吗ཟེར། ཨ་ལེ་ཅ་ལག་སྒུག་བསྡད་པས། ངའི་ཀྲུའུ་ལི་དར་ཁེ་ད་གར་ཆེམ་ན་ཀྲུའུ་ལི་ཡོད་ཉན་མི་འདུག 你出门路去过吗？去迷路ཟེར་བས། ཆུ་མི་ལུ་གང་ག་འགྲོ་མྱོང་འོ་རེད་དེ་ལས་སྐད། 但是མི་གང་ག་ཕྱིན་སྐྱོ་གང་ག་ལས་སྡུག་ཅག་ཅིག་ག་ཕྱིན་སྐྱོ་ཡོད་མ་ད་སྐད། ཁོ་ནི་ཁྱེད་རང་སྐད་ཆ་ཆོ་གར་དོ་ནི། ཆུ་མི་ལུ་འགྲོ་མྱོང་ཡོད་པས། 你的意思想贬低我是吧？འོ་འགྲོ་མྱོང་ཡོད་སྐད། འོ་ཁྱོད་རང་ཨ་ཙི་ད་རྟག་པར་རེ་མཉམ་དུ་འགྲོ་ཡོད། ང་གཉིས་同事རེད་སྐད། འོ་མོ་ཕི་གེ་ཡ་ཚོང་རྒྱབ་དུས་ཙམ་པ་ང་ད་ཚོང་རེད་ཚོང་རོགས་རེད་སྐད། ཚོང་རོགས་ད་བྲིས་བས། 我来了换སྐྱག་པ་སོ། ཆུ་རེ་ན་རེ་ཟེར་ན། ཆུ་རེ་ན་ལེ་ད་འདི་གོན་སྐྱོ་འདི་ན་བེ་ཤ་ཡོང་། ཁ། 真的是，就你那ཁྱེད་རང་འོ་དེ་就那一点点优越感སྐད། ཁྱེད་རང་ཡ་འོ་དེ། 优越感འོ་དེ་ཡོད་རེད། ཧའི་ད་ཞག་ཤང་ས་དེ་ང་ནི་ཁྱེད་རང་སུ་འདྲ་འདི་སྐད་བཤད་དུས་ཞིག་གི་སྐྱག་རྫུན་མི་འདའ། ལེགས་ཙི་མ་བྱུང་བ་ད་ག་ལམ་ས། གཏེར་མ་ལྟ་ཤི་ཉན་མོ་བསམ་ཉན་དེ་དེ་དེབ་ཀྱི་དེ་ཚོ་རེད་ཤག་ད། སྐད་ཆ་བཤད་སྟངས་སྐོར་ནས་ཧ་གོ་ཡོང་གི་ད། བྱས་ཙང་ད་ལྟ་གོན་སྐྱོ་ལས་ཆུ་རེ་ལས་སྦས་བཞག་ཡོད་ཅེས་སྐད་ཟེར་བ། ཨ་ཡ་སྐད་ཞེ་དྲག་མ་དྲི་ད། དེ་ནས་ཙང་ཁོང་ཚོ། 点赞སི་སི་རྒྱབ་རོགས་གྱིས། 爱你们么么哒。点赞的མ་ཐིང་པ་རྒྱབ་རོགས་གྱིས་ཨ་ནི། 这么了解男人ཟེར། 肯定啊。ང་མི་འདུག་སེ་སྤྱི་ཚོགས་སྒང་ལ་དགའ་རོགས་སྒྲིག་མྱོང་ཡོད། མགོ་སྐོར་ཐེབས་མྱོང་ཡོད། གང་ལོ་བྱས་བྱས་ཡོང་རྒྱུར་མི་ཞུ། 了解男人ལས་ཙམ་མ་བྱས་ན་ཨ་ནི་ལོ་དུ་བ་30་དུ་བ་ལས་ནས་ལས་མི་我爱你ཟེར་ད་ལམ་སང་འགྲོ་ཉན་དེ་བསྡད་ཡོད་རེད་ཀྱེ། དགའ་པོ་ཡོད་ལབ་ད་ལམ་སང་འགྲོ་རེད་ང་། 在哪里ཟེར་སྐྱག་པ་ར་སྟེར་ཡ་ཡོད་ད། 在哪里在哪里ཟེར། 吃宵夜去不去ཟེར། 不去。ང་ད་འདི་ཤ་པོ་བྱས་སོང་། ང་ར་洗澡去བྱས་མ། ཤ་གི་ཆེ་ཤང་ཤང་ཆེ་ཉལ་བསྡད་གོ་པ། དྲི་མ་དང་ཞིམ་པོ། ཆེ་ཆེ་ཉལ་བསྡད་པ་སེམས་སྐྱིད་རྒྱབ་པ་ཅིག་འདུག 真的正儿八经。ཉལ་དུས་ཙམ་པ་ཞོགས་དུ་བ་དྲི་མ་ཉན་མི་འདོད་ཁ་ར་སྐྱིད་མི་འདུག 我请客ཟེར། ཨ་ཡ་མོ་གོ་ཅེ་ཀྱ་མེན་ཧྥེ་ཁ་ལག་ཟ་ཡ་དགའ་པོ་ཞེ་དྲག་མེད། 吃好的，吃贵的，就是不吃免费的。你车的话，路灯开了没有？ག་སེ་ཡོད་ད་སྐད་ཆ། སྐད་ཆ་意思ཁྱེད་རང་ཧ་གོ་དང་ཨེ། 旺哥，你知道你在说什么吗？我都听不懂你的意思，你的普通话好像欠费了。我说了私人披肩ཟེར་ན། ད་ཧ་གོ་མི་འདུག་ཀྱེ། ཁྱེད་རང་སྐྱག་པ་ར་བཤད་ཡོད་ན་དེ་མ意思སྐོར我不知道，不知道你在说什么，真的发誓ཟེར་ར། 不知道。ཉོ་ཀྲོ་ཉོ་ཀྲོ་བྱེད་ཡོད་པ་ཁོ་དེའི་འོག་ནས་ཡ་རྒྱ་ཡིག་ཞིག་ད་བེད་ག་ལ། ངས་ཧ་གོ་སོང་། ཁྱེད་རྒྱ་ཡིག་ཁྱེད་ར་ཡིག་ཤེས་ཀྱི་འོ་མ། ཁྱེད་རྒྱ་ཡིག་རྒྱབ་མ་ཤེས་བྱས། 小黄车呢ཟེར། 马上挂边哥。马上挂。ཨ་ལེ་ད་འདི་直播བྱེད་འགྲོ་ཡིན། 小黄车挂ཡ་རམ་བྱུང་། ཡག་པོ་རེད། 挂了挂了。或者嘉年华ཟེར། 嘉年华刷ཡག་ཞི་ལི་དེ་བས་སྐྱེ་སྲིད་པ། ཨ་ལེ་嘉年华ཕར་ཤོག་ད་小星星ཅེས་ཤོག་མི་འདུག་ཁྱེད་དེ་ཁ་དེབ་སྐྱོ་བཤད་ཅེས་དེན་སྐྱེ་འཚམ་པོ་འདུག་ཨེ། ཡ་ཁོང་ཚོ་ད་གིན་ནས་གའུ་ཅིག་སྒུག་དེ་ཉན་བསྡད་ཡོད་ན། 我现在上了啊། ད་འདི་上བྱས་བཞག་ཡོད་ད། ཡག་ཤོས་བྱུང་ན་228ད་ཕེབས་པ་བྱས་བཞག་སོང་། 搭配བྱས་བཏུང་ན་ཡག་པོ་རེད། 可以搭配着喝啊，搭配着喝，这个是喝的吗ཟེར། 哦，真的，我说的真心话ཟེར། 嘉年华又ད་ཁྱེར་བྱོན་པ་ཡོད་ན། 嘉年华མོ་ག་རྒྱ་གའུ་ཅིག་ཡོན་ཅང་ཞིག་ཉོས་ད་有啥作用ཟེར། ང་རང་ཚོ་མཁལ་མ་ཡང་གཏིང་མཁལ་མ་ཡང་མེད་འགྱོ་དུས་མཁལ་མ་གཏིང་ནས་གསོས་ཡོང་གི་རེད། འོ་ཡ་སྤུ་གུ་ཨ་ད་རྒྱབ་དུས་ཙམ་པ་དུས་ཚོད་རྒྱུན་རིང་པོ་མེད་འགྱོ། ཁྲག་པ་ཞེ་དྲག་ལངས་མ་ཐུབ་ཉེ་དུས་ཚོད་འོ་ཡ་དུས་ཚོད་རྒྱུན་རིང་ཕྱིན་ཁྲག་རུ་ཕྱིན། ཨ་ནི་ང་རང་ཚོ་ཁྲག་ཤེད་མཐོ་པོ་འདི་ཡོད་པ། ཁྲག་ཤེད་མཐོ་པོ་དང་ཁྲག་གར་པོ་འདི་ཡོད་ན་ཁྲག་ཤེད་འཁོར་རྒྱུག་བྱེད་ཡ་ནུས་པ་འདི་ཆེ། ཨ་ནི་ང་རང་ཚོ་གཟུགས་པོ་ཤུགས་སྐྱེད་ཤུགས་སྐྱེད་མེད་འགྱོ་འདི་ཡོད་པ། ཁ་ཤས་བས་འགུལ་སྐྱོད་ལས་རྒྱབ་ནས་ལས་དཀའ་ལས་ཁག་དེ་ཉིན་འདི་ཡོད་པ། དོ་བརྒྱ་ལས་རྒྱབ་དུས་ཙམ་པ་དཀའ་ལས་རྒྱབ། 运费18块什么鬼ཟེར། 边哥，这个运费加上，要不你直接微信里面下单也可以。ཨ་ངས་སང་ཉིན་ཕར་སྐྱེལ་ག་སླེབས་ཡོད། 你直接微信ནང་ནས下单。ཨ་ནི་ང་རང་ཚོ་དགོང་དག་གཉིད་མ་ཁུག་བྱས་ཉི་མའི་གི་གཉིད་ཅོག་ཙིར་ཙིར་དེ་ཉིན་དེ་ཡོད་པ། འོ་དེ་ཚོའི་སུན་དྲག་འདི་ཡིན་པ་ཆ་བཞག་སོང་། ང་རང་ཚོ་གཉིད་ཁུག་ཡག་ལ་བུ་ཕྲུག་བཙོག་ཡོང་འདྲས་ཅོ་རེད། ཨ་མདོ་མདོ་ལས་འདྲས་ཡོད་པ། དེར་ཁེས་备孕བྱེད་མཁན་དེ། 备孕བྱེད་མཁན་དེ་ཚོ་ཡིན་པ་ཆ་བཞག་སོང་ག་རེ་རེད་ཟེར་སོང་ན། ང་རང་ཚོ་དེ་མེད་པས། ད་ཁ་ཤས་སྤུ་གུ་འཁོར་མི་འདུག་ཟེར་འདུག་ཨ་ནི། ད་ཡག་པོ་མ་རེད། རང་རྟག་པར་熬夜བྱས་ཐོ་མ་དེ་བི་ཇུ་བཏུང་། འོ་ཡ་ཁ་ལག་ད་ཞིམ་རེ་ཞིམ་ཚེ་གང་ལོ་ཟེར་ཁ་ཚ་ད་དེ་ཚེ་ཟས་བསྡད་ར་བ། འོ་དེ་འདྲས་སུ་འདྲ་ཡིན་ས་ང་ཚོ་ད་ཡ་གསར་སྐྱེས་ཡོང་རེད། ཧ་གོ་སོང་ཨེ། 我没有歪心思ཟེར། ད་བུ་ཆུ་བུ་ཆུ་བུ་ཆུ། 车子里面东西你还吃的 བཏུང་ཡག་རེད། བཏུང་ཡག་དེ། བཏུང་ཡག枸杞原浆ཁྱེད་རང་ཚོ་ཡིད་མ་ཆེས་ན可以自己去搜啊。OK ཟེར། 又有变个可以试用ཟེར་ན། 我一直在点赞ཟེར། 又有我也就 ཁྱེད་རང་ཚོ་ད་ཁྱེད་མི་ཡག་མི་འགྱོ། བུ་མོ་ཁ་ཤས་གདོང་གི་འོད་མདངས་ཡག་མི་འགྱོ། གདོང་སེར་རྐྱང་དེ་ཡོད་མ་ཅི་ཤོ་直接去拍吧། འདི་བཏུང་བ་ཡིན་ན་ང་རང་ཚོ་གདོང་འོད་མདངས་ཡག་རེ་ཡག་འགྲོ་རེད། དེ་ན花青素དང་ང་ཚོ维生素E ཟེར་ཞིག་མེད་པས། འོ་དེ་ཏག་ཏག་ར། 这是啥ཟེར། 枸杞那边的原浆། ལོ་ཡར་སླེབས་སོང་། ཁའི་ནང་ལ་ཡག་པོ་འདི་ལེ་ལེ་བཏུང་གི་རེད། 好东西真的多喝一点没关系的。 དགོས་མཁན་ཡིན་ན直接自己去下单啊，直接去下单。然后怎么喝ཟེར། 下了ཟེར། 好的好的，变个看到了。 ཨ་ནི་ངས་སང་ཉིན་སང་ཉིན་ཙམ་ཅིག་ཁ་ཐུག་འདི་བྱའོ། 怎么喝ཟེར། ཁ་ཐུག་ཡར་བཏུང་དག་རེད། བཏུང་ཁག་པོ་དང་དེ་ཡོད་མ། ཁོ་ཚོ་ཨ་འདྲས་རེད་དེ། རྒྱུ་ཆ་གཙང་མ་ཡོད། 喝一杯就够了嘛། ད་སྐད་དེ་རྩ་མེད་མ་རེད་ད། ཨོ་ཡ། 喝了马上有效། བྱས་ཙང་རྩ་མེད་མ་རེད་ཆེ་སྐད། ཨོ་ཙི། ཁྱེད་རང་དུ་བ་དཀོན་མཆོག་སྐྱག་རྫུན་མི་འདའ་དུ་བ། རྩ་མེད་བྱས་བྱས་ལམ་སང་ཟས་བྱས་ལིག་པུ་ལ་ཉིན་དེ་གོ་འདུག་ནི་གྲོང་པའི་རྩ་ནས་ཕྱིན་བྱས་ཐ་ད་ལ་ཧྥེ་ས་འདི་ཉོས་སྐད་འདུག་ཅི་ལ་འདི་དཀོན་མཆོག་འདུག་ཅི་ལ་འདི་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་། ང་རང་ཚོ་ཤིང་འབྲས་ཁོ་རེད། ཧ་གོ་སོང་ངས། 枸杞། ང་རང་ཚོ枸杞སོས་པོ་མ་དེ་ལྕང་མའི་ཁ་ནས་བཀབ་བྱས་ཁོ་བཟོས་འགྱོ་རེད། ཧ་གོ་སོང་ངས། 枸杞ཟེར་དེ་ང་ཚོ་མ་ཤི་གོང་ནས་སྤུ་གུ་བུའི་མཁལ་མ་དང་ཨ་རྟག་རྒྱབ་ཡག་ག་ལ་ཡག་པོ་འོར་བ། ད་དེ་གང་གས་ཧ་གོ་ར་བ། ནམ་རྒྱུན་ང་རང་ཚོ枸杞སྐམ་བཞག་འགྱོ་བྱོས་པ། འོ་དེ་ཚོ་ཡིན་པ་ཆ་བཞག་སོང་། འདི་ཡོད་རེད། ད་ག་རེ་ཟེར་སོང་ན་ཤའོ་གོ་དེ་གས་ཚོ་ཡོད་མ་རེད་ལ་ནི། ཁོའི་ནང་ལོགས花青素དང维生素E སུ་འདྲ་དེ་ཚོ་ཉིབ་དྲག་བཏང་བྱས་ཤི་བསྡད་ཡོད་ར། ཨ་ནི་དུང་དོ་མང་པོ་བཏུང་ན་上火ཅིག་རེད། ཡིན་ནའི་ལས་དེ་ཚོའི་སུ་འདྲ་དེ་ཚོ 鲜果鲜榨རེད། ད་ཧ་གོ་སོང་ངས། ཀན་སུའུ་གི枸杞རེད། ང་རང་ཚོ་ཨ་དུང་དོ་ལས་འདི་གཟིགས་འདུག་ཁ་ཤས་ཀྱིས་ལམ་སང་ཤའོ་གོ་གོ་ཡོད་ཟེར་མཁན་དེ་ཚོ་རང་ཉོ་ག་མ་འགྲོ། འདི་ཡ་གཏིང་ནས་འབུ་ཡོང་གི་རེད། ད་འབུ་ཡོང་གི་རེད་ཟེར་ན་ད་ངས་ཁྱེད་རང་ཚོ་ཡ་འགྲེལ་བཤད་བྱེད་དགོས། 比方说ཁྱེད་ནམ་རྒྱུན་ད་འོ་ཡ་བི་ཇུ་གཏོང་ཡ་དགའ་པོ་ཡོད་བྱས། ཐོ་མ་འཐེན་ཡ་དགའ་པོ་ཡོད་བྱས། 熬夜བྱེད་ཡ་དགའ་པོ་ཡོད་བྱས། འོ་ཡ་ཕྱི་ལོགས་དུ་བ་ཁང་པ་འགྲོ་ཡ་དགའ་པོ་ཡོད་བྱས། ཁྱེད་དུང་དོ་ནང་ལ་ཚུར་ལོག་བྱས་ལིག་ཀྲུག་སུ་འདྲ་རྒྱག་ཡ་དགའ་པོ་ཡོད་ན། ད་སྐད་ཆ་ཁར་ཁར་དུ་བཤད་པ་ཡིན་ན། འོ་ཡ་རྟག་པར་རེ་ཞིག་ལིག་ཀྲུག་རྒྱབ་བྱས་བསྡད་མཁན་དེ་ཡོད་པ། ཁོ་གདོང་ཁ་ཧེ་ཡན་ཆོད་སྐོར་ཆོག་ཏུ་སྐྱེན་སྐྱོན་དེ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ན་ཤའོ་གོ་ཁྲུ་དུ་མ་ཡིན་དེ། 因为每个人的མེད་པས་མི་གང་གའི་གཟུགས་པོ་གང་ག་ལོ་ལོགས་ཀ་རེད་པ། ཁ་ཤས་མི་ནམ་རྒྱུན་ནས་ད་རྩེ་གྲ་ཁོ་ར་ནང་ལ་བསྡད་དུས་ཙམ་པ་ལས་བི་ཇུ་མ་འདུག་ཐོ་མ་མ་འཐེན། 熬夜མ་བྱེད་མཁན་དེ་ཚོ་ནི 瓶子གཅིག་གི་ཤའོ་གོ་འཐུང་གི་ཡིན་ཟེར་གི། ད་ང་རང་ཚོ་ཁྱེད་དེ་ཕན་ནུས་གཙོ་ག་རེ་རེད་ཟེར་སོང་། མཁལ་མ་ཡ་གཏིང་ནས་གསོས་ཡོང་གི་རེད། ཧ་གོ་སོང་ངས། འོ་ང་རང་ཚོ་དུས་ཚོད་རྒྱུན་རིང་མེད་འགྱོ། ཁྲག་པ་ཞེ་དྲག་ལངས་མ་ཐུབ་མཁན་དེ་ཚོ་དུས་ཚོད་རྒྱུན་རིང་ཅིག་ཁྲག་རེ་ཕྱིན། དུང་དོ་ལས་འོ་ཡ་ཁྲག་ཤེད་ཐོབ། ཁྲག་དཀར་པོ་དེ་ཚོ་ཁྲག་ཤེད་འཁོར་རྒྱུག་བྱས་ནུས་པ་བྱས། མཆིན་པ་ཡ་སྲུང་སྐྱོབ་བྱེད་རེད། མཆིན་པ་ཟེར་ན་ག་སོ་རེད་ཟེར་སོང་། 肝སོ་རེད། དགོང་དག་གཉིད་མ་ཁུག་བྱས་ཉི་མའི་དཀྱིལ་གཉིད་ཅོག་འཛིར་འཛིར་བྱེད་མཁན་དེ་ཚོ་འོ་ཡ་ག་རེ་རེད་ཟེར་སོང་། ང་རང་ཚོ་འོ་གཉིད་ཁུག་ཡ་ལ་བུ་ཕྲུག་བཙོག་ཡོང་ཨེ་འདྲས་འབྱོར། ད་ཧ་གོ་སོང་ངས། འོ་དེར་ཁེས་备孕བྱེད་མཁན་དེ་ཚོ་ད་ཕའི་ཤོ་རྩེ་གྲ་ཁོ་ར་ཁྱེད་ད་གསར་པ་ཡ་སྐྱེ་ཡོང་གི་རེད། ད་ཟེར་ན་ག་སོ་རེད་ཟེར་སོང་། ཁྱེད་རའི 精子སོ། ད་ཧ་གོ་སོང་ངས། 喝了马上要效果，效果慢慢来ཟེར། འོ། 阿达是啥ཟེར། 阿达ཟེར་ན་ཨ་ནི་འདི་རེད། 男女གི། 红细胞增多症有用། ད་འདི་དེ་ཧ་གོ་མེད། ད་ཨམ་ཆིའི་སྐད་ཆ་དྲིས་ཨང་གོ། ངས་འདི་དེ་རྒྱུས་མེད། སོ་སོས་སྨན་ཁང་ནང་ཕྱིན་ཨམ་ཆི་ཡ་ཟ་ཡ་ཡོད་རེད་ཡོད་མ་རེད་སྐད་ཆ་དྲིས། ང་རང་ཚོ 高血压高血脂དེ་ཚོ་128ཚན་རྒྱུ་སུ་འདྲ་འདི། 黑枸杞དེ་ཉོས། ང་རང་ཚོ་ཁྲག་ཤེད་འཁོར་རྒྱུག་བྱས་ནུས་པ་རེད། གཞན་དག་ང་རང་ཚོ་糖尿病དང་痛风患者དེ་ཚོ་ཨམ་ཆི་ཡ་སྐད་ཆ་དྲིས་ཟ་ཡ་ཡོད་རེད་ཡོད་མ་རེད། གཞན་དག་དེ་ཚོ་ཁར་ཐུག་228ཚན་རྒྱུ་དེ་ཕའི་ཤོ། 效果更好རེད། 你要不要金子ཟེར། ད་ཀུན་ད་ཀྱེ། ཁྱོད་རང་ཨ་མའི་རོ་ཟེར་ད་ད་གིན་ནས་ངས་བཀོད་ཅི་བསྡད་ཆོག་ཁ་སོ་རེད་ད་གོ། ཁྱེད་སྐད་ཆ་འདི་བཤད་དུས་ཙམ་པ་སྐྱོག་མའི་ལང་གི་མི་འདུག་ཀྱེ་སྤང་ཕྲུག་འོ་ཙི། རྒྱབ་ཀྱི་འདུག་ཁོ་ནི། ཀྱེ་མི་ཟེར་དེ་有时候要适可而止，懂不懂？ ཁྱེད་རང་སྨན་སྤྲད་གི་བསམ་བྱས་ཁྱེད་དེ་འདྲས་རྒྱབ་ཀྱི་དེ་བྱེད་མ་ད། 额头有点大ཟེར་ཧ་གོ་ཡོད་འོང་། 黑的红的有什么区别呢ཟེར། ང་ཚོ་枸杞ཡིན་པའི་ཞུ་གོ་མཁལ་མ་དང་དེ་གསོ་གི་རེད། ཨ་ནི་ང་ཚོ་ཁྲག་འདི་བྱེད་རེད། མཆིན་པ་དང་དེ་སྲུང་སྐྱོབ་བྱེད་ཐུབ་རེད། དེ་ལས་ད་དམར་མོ་ཞིག་འདུག་ཨ། དམར་མོ་དེ་འདི་རེད། ང་རང་ཚོ་གཙོ་བོ་ར་དེ་གཟུགས་པོ་ཤུགས་མེད་མཁན་དེ་ཡོད་པ། གཟུགས་པོ་སྐྱོ་པོ་འདྲ། འོ་འདི་ཟེར་ན་རྩེ་གྲོགས་རེད། ག་རེ་ཟེར་སོང་ང་རང་ཚོ་ཁྲག་ཡར་གསར་པ་ཡར་སྐྱེ་ཡོང་གི་རེད། ཧ་གོ་སོང་ཨེ། ཨ་ནི་ང་རང་ཚོ་ནག་པོ་ཞིག་འདུག་ཨ། འོ་དེ手机རྟག་པར་བལྟས་བསྡད་མཁན་དེ་ཚོ་རྩེ་གྲོགས་རེད། ག་རེ་ཟེར་སོང་ང་ཚོའི་དེ་ན་红萝卜素ཟེར་དོ་རེད། 红萝卜素ཟེར་དེ་ག་རེ་ཅིག་རེད་ཟེར་སོང་ང་རང་ཚོ་མིག་ལ་སྲུང་སྐྱོབ་བྱེད་ཐུབ་རེད། དུང་དོ་ལས་ང་རང་ཚོ་ཁྲག་ཤེད་མཐོ་པོ་དང་ཁྲག་གར་པོ་དེ་ཚོ་དེའི་ཁྲག་ཤེད་འཁོར་རྒྱུག་བྱེད་ནུས་པོ་རེད། ཧ་གོ་སོང་ཨེ། ཁྲག་ཤེད་མཐོ་པོ་དང་ཁྲག་གར་པོ་དེ་ཚོ་འོ་དེ་ཉོས་ཤོག 黑枸杞དེ། ཨ་ནི་ཁྱེད་རང་ཚོ་ལན་རྗེས་ཧྲང་བཞག་ཡོད། ད་དུང་འོ་དེ་ཐོ་ཀྲུའུ་ལིན་མཐོང་ཡ་མི་འདུག 自己去拍吧。是呢，远点戴个墨镜噻，我的墨镜哥又来了。好的呢，好的呢。ག་ས། 你说的对，我说的不对吗ཟེར། ཁྱེད་རང་སྐད་ཆ་ག་རེ་བཤད་ཡོད་སྐད་དེ་ནས་废话སུ་འདྲ་འདི། 感谢哥送出来的墨镜，谢谢哥哥。ཏུ་ཏཱ་ལ怎么办ཟེར། ཏུ་ཏཱ་བྱེད་འདུག་ན་ཐབས་ཤེས་ཡོད་མ་རེད། ཁྱེད་རང་ལིག་པོ་ཆུང་དྲགས་གོ་ད། 有需要自己去拍。小黄车里面。大家有事问豆包ཟེར། 对。ཁྱེད་རང་ཚོ་ཅ་ལག་དེ་ཚོ་ཡིད་མ་ཆེས་ན་可以去问豆包呀，是吧？可以去问豆包呀，豆包ལ་སྐད་ཆ་དྲིས་ན་ད་ག་རེད་པ། དེང་སང་ལས་སླ་མོ་དེ་གང་ག་ལག་པར་手机འཁྱེར་ཡ་ཡོད་རོགས་ནི། 喝这个对身体有用吗ཟེར། འོ་གཟུགས་པོ་གཏིང་ནས་ཡར་གསོ་ཡོང་གི་རེད། 男女老少都可以用的一款产品啊。ང་རང་ཚོ་རྒན་འཁོགས་གཟུགས་ཡག་པོ་མེད་མཁན་དེ་ཚོ་རྩེ་གྲ་འཁོར་འདུག་ང་ཚོའི་ནང་ཨ་མ་ལགས་དང་པཱ་ལགས་ཁོང་ཚོ་གང་ལོག་ཆུ་འཁོར་དང་ཁོང་ཚོ། ང་དངུལ་ཟ་ཡ་ཆེད་དུ་རྒན་འཁོགས་ཁང་ཅིག་མ་ར་མི་ང་རའི་ཕ་མ་ཡ། 库存རྐང་གསུམ་ལས་ལྷག་མི་འདུག་པ་ཡི་ས། 好的哥。库存རྐང་གསུམ་ལས་ལྷག་མེད་ན་དགོས་མཁན་ཡོད་ན自己去下单吧。今天晚上多的不说，少的不唠。我也没什么精神是。ཨ་ད་是啥ཟེར། ཁྱོད་རའི་ཨ་མ་གི་དྲི་སྐད་སྤང་ཕྲུག་ད། 这个ག་ས། 要盒子和二三四个可以吗ཟེར་ན་ག་སོ་རེད་ད། འདི་སྨན་མ་རེད་ད། 这个不是什么སྨན། ཤིང་འབྲས་ཁོ་རེད། 食疗ཧ་གོ་ཡོད་ད། ཁའི་ནང་ཡར་ཟས་བྱས་གཟུགས་ཡར་བཏང་ཡ་འདི། ཁྱེད་སྨན་ཟ་དུས་ཙམ་པ་ཁྱེད་རའི་གཟུགས་པོ་ཚ་ཚ་བ་རེད་ད། ང་ཚོ་བོད་རིགས་ཀྱི་ད་མང་ཆེ་ལོ་མཉམ་ཆེ་དེ་ཚོས་ཧ་གོ་མི་འདུག་ཨ། ནམ་རྒྱུན་སྨན་གྱི་སུ་འདྲ་འདི་རྒྱབ་ཅིག་ཟ་འདུག་ཨ། 是药三分毒། སྨན་ཡིན་པའི་གཞུག་གུ་གང་ག་ལོ་ད། དུག་ལས་ཚི་ལས་ཚི་ཡོར་སུ་བོར་ཏིག་གཅིག་ལ་ཕན་ན་གཅིག་ལ་གནོད། གཅིག་ལ་ཕན་ན་གཅིག་ལ་གནོད། དེ་ཚོའི་སུ་ན་ཚོ་ཤིང་འབྲས་ཁོ་རེད། ཁྱེད་རྒྱུ་ཆ་ཁོ་ར་ལྟོས་ད་དེ། 枸杞མི་ཞུ་གཞན་དག་རྫ་རི་ཙོར་ཁོ་ར་ཡོད་མ་རེད། ཁྱེད་ར饮料བཏུང་ནས་ལས་ནང་ལོགས་དུ་བ་ཞེད་སྣང་ཡོད་རེད། ཧ་གོ་སོང་ཨེ། སོ་སོ饮料བཏུང་བ་ཆ་བཞག་སོང་ནས་ནང་ལོགས་化学成分ཁོ་ར་ཆོག་ཏོ་རེད། 想发疯就是没精神，对吧？但我下了啊，把这个链接下了，今天晚上不卖了，明天晚上开始好好卖。他说不知道这个东西，你知道吗？是那个说的，原来给不知道给。 པེན་ག་འདི་གོ་བ་སྐྱེ་འོ་རེད།